ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས། དེ་རིང་གཟའ་ལྷག་པ་ར། ཨ་ནི་ང་རང་ཚོ་ཚང་མ་མཉམ་དུ་དགའ་ལོག་ལོག་ཧར་ད་ཡེ། གང་ཡིན་ཞེ་ན་དེ་ལ། ལེགས་པའི་ཆ་ཡང་ཡོད་པ་ཡིན། ཁོང་ཁྲོ་ལངས་པའི་སྐབས་སུ་ང་ཚོའི་སེམས་ནང་ཕ་རོལ་པོའི་ཉེས་པའི་ཆ་གཅིག་པུ་ལས་གཞན་མཐོང་ཐུབ་ཀྱི་མེད། ཕྱོགས་གཅིག་ནས་ཁ་གཏད་ཀྱི་དགྲ་བོ་དེས་ང་ཚོར་དཀའ་ངལ་བཟོ་ཡི་ཡོད་ནའང་། ཕྱོགས་གཞན་ཞིག་ནས་དེས་ང་ཚོར་སྙིང་རྗེ་དང་གཞན་ཕན་གྱི་བསམ་བློ་ཉམས་ལེན་བྱེད་རྒྱུར་ངེས་པར་དགོས་པའི་བཟོད་བསྲན་བྱེད་ཡུལ་གྱི་ཆ་རྐྱེན་བསྐྲུན་པ་བཅས་ཡོན་ཏན་གཉིས་སྐྱེ་བའི་གོ་སྐབས་བཟང་པོ་ཞིག་སྤྲོད་ཀྱི་ཡོད། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།